རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ད་རིང་སྤྱི་ཟླ་7པའི་གི་ཚེས་2ཀྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་གསུམ་ཐུན་མོང་གི་ཐོག་ནས་སྙན་སྒྲོན་ཞུ་བ་ཡིན། ད་མང་ཚོགས་ཚང་མས་མཁྱེན་གསལ་རེད། ད་རིང་ཡིན་ན་ཁོ་ད་ཅིག་བཞུགས་སྒར་རྡ་རམ་ས་ལའི་ནང་ལོགས་ལ་ཅིག་གནས་ཚུལ་ཆེ་ཁག་གཅིག་རྗེས་གཉིས་མཐུད་དུ་ཐོན་པའི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་གསར་འགོད་པ་གསུམ་གྱི་ཐོག་ནས་གནས་ཚུལ་རྒྱང་སྲིང་བྱེད་ཡ་ཡིན་ནའི་རེད། ཡ་ཅིག་གནས་ཚུལ་མཁོ་སྒྲུབ་བྱེད་གར་འགྲོ་དུས་ཙམ་པ་ད་ཅིག་ཚང་མ་ལོ་ཞེ་པོ་ཅིག་ད་རེས་བྲེལ་བ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་ད་རིང་གི་ང་ཚོས་ཀྱི་ནི་ད་ཅིག་ག་ལོ་རེད། བརྙན་ཐུང་འདི་བརྒྱུད་ནས་ད་རིང་གི་ཉི་མ་འདིའི་ནང་གནས་ཚུལ་ཆེ་ཁག་ག་རེ་ག་རེ་བྱུང་ཡོད་མེད་ཀྱི་སྐོར་ལ་ད་ཅིག་གནས་ཚུལ་མང་ཚོགས་ཚོ་ལ་སྙན་སྒྲོན་ཞུ་གི་ཡིན། དེ་ཡང་ད་རིང་གི་ད་ཅིག་ཐོག་མ་འདི་ལ་ང་ཚོའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་དང་བསྟན་འཛིན་དབང་འདུས་ལགས་ཡིན་པ་ཡིན་ན། ཆོས་ཚོགས་སྐབས་15པའི་གི་གནས་ཚུལ་དེའི་སྐོར་ལ་མཁོ་སྒྲུབ་བྱེད་གར་གནས་ཚུལ་མཁོ་སྒྲུབ་བྱེད་གར་ཕེབས་ཡོད་རེད། དེ་ཡིན་པ་ཡིན་ན་ད་ཅིག་ད་རིང་དེའི་ཐོག་ལ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་སྐོར་ནས་ཅིག་བརྙན་གྱི་ཐོག་ནས་གསུང་འཕྲིན་ཅིག་འདུག་བྱས་ཕེབས་ཡོད་རེད། ད་ག་ནང་བཞིན་གྱི་དེའི་ཐོག་ལ་གྲོས་ཆོད་དེ་འདྲའི་རིམ་པ་ཅིག་བྱུང་ཡོད་རེད། དེ་ཚོ་སྤྱི་ཡོངས་ཀྱི་སྐོར་ལ་ཨ་ནི་ང་ཚོས་ཀྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ལ་ང་ཚོས་ངོ་སྤྲོད་ཞུ་གནང་རོགས་གནང་ཞུ་གི་ཡིན། འཇམ་དབྱངས་རྒྱ་མཚོ་ལགས། ལགས། བཀྲ་ཤིས་བདེ་ལེགས། ད་ཐོག་མར་ད་དེ་རིང་ཆོས་ཚོགས་ཐེངས་15པ་གི་དབུ་འཛུགས་དང་དབུ་འཛུགས་མཛད་སྒོ་དང་འབྲེལ་བའི་ཐོག་ནས་མར་ཅིག་ཞུས་པ་ཡིན་པ་ཡིན་ན། ད་ད་རང་ཞོགས་ཀས་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་ནང་ལོགས་ལ་ཡང་བོད་ཀྱི་ཆོས་ཚོགས་ཐེངས་15པའི་དབུ་འབྱེད་མཛད་སྒོ་དེ་འདུག་སེ་དབུ་འཛུགས་གནང་ཡོད་རེད། སོང་ཙང་ད་དེའི་སྐབས་ལ་ཐོག་མར་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་དགོན་པ་གྲྭ་ཚང་དང་བཙུན་དགོན་ཁག་གི་སྐུ་ཚབ་རྣམ་པ་བཅས་བསྡོམས་པས་ད་ག་སུ་རེད། ཚོགས་བཅར་བ་121དེ་འདྲའི་བཅར་གནང་ཤག་ད་ག་ནང་བཞིན་ད་དེ་གི་ཞབས་ཕྱི་དང་དེ་འདྲའི་ཆ་ཚང་བསྡོམས་པར་བྱས་ན་180བརྒལ་བ་ཞིག་དེ་འདྲ་བྱུང་ཤག་ད་དེའི་སྐབས་ལ་ཡ་ད་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་ཆོས་རིག་བཀའ་བློན་གཅིག་ལྕོགས་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་ཨ་ནི་ཅིག་ཚོགས་འདུའི་ངོ་སྤྲོད་ཀྱི་གསུང་བཤད་རེད། ད་ག་ནང་བཞིན་དེའི་རྗེས་ལ་ཡང་ནི་ཆོས་ཚོགས་ཐེངས་15པ་འདི་ཅིག་གལ་གནད་ག་རེ་ཆགས་ཀྱི་ཡོད་རེད། དེའི་སྐོར་ལ་ཡང་གསུང་བཤད་དང་སྦྲགས། དེའི་རྗེས་ད་ག་རང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ད་རེས་འདིའི་ནང་ལོགས་ལ་ཡང་གལ་ཆེ་ཤོས་སྐུ་མདུན་གྱི་ཡང་སྲིད་ཕེབས་ཕྱོགས་རེད། ཨ་ནི་མ་འོངས་པ་ལ་ཡང་ཡང་སྲིད་ཕེབས་པ་ཡིན་པ་ཡིན་ན་དེ་གའི་ངོས་འཛིན་གནང་ཕྱོགས་ཀྱི་ད་དེ་འདྲའི་གི་ཡོངས་ཁྱབ་བསྒྲགས་གཏམ་བརྙན་ལམ་ནས་ཕེབས་ཡོད་རེད། ད་ག་ནང་བཞིན་ཨ་ནི་ཡིག་ཐོག་ནས་འདུག་སེ་བྱས་ཕེབས་ཡོད་རེད། ཨ་ནི་དེའི་རྗེས་དུ་བ་ལ་བྱས་ཨ་ནི་ག་སུ་རེད། ཆོས་ཚོགས་ཁག་གི་ད་ཅིག་ཚོགས་འདུའི་མུ་མཐུད་ཕྱིན་པ་དང་། དེའི་རྗེས་ལ་ཡང་ཨ་ནི་གསར་འགོད་པ་མཉམ་པོ་ལ་ཡང་འོག་ལ་ཡང་ཨ་ནི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཁོང་རྣམ་གཉིས་དབུ་བཞུགས་ཀྱི་ཐོག་ནས་ཨ་ནི་གསར་འགོད་པ་མཉམ་པོ་ལ་ཡང་དེ་འདྲའི་གི་ག་སུ་རེད། ཐུག་འཕྲད་དེ་བྱུང་ཡོད་རེད་ལགས། ལགས། ད་དེ་གི་ཡིན་དུས་ཙམ་པ་དེའི་བར་འདི་ལ་ང་ཚོས་ཀྱི་ད་རིང་གི་ཆོས་ཚོགས་ཐེངས་15པའི་དེའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གི་ཨ་ནི་གསུང་འཕྲིན་དེ་ང་ཚོས་དེ་རྒྱང་སྲིང་ཞུ་གི་ཡིན། ཅིག་ག་སུ་རེད། བོད་མི་ཙམ་མ་ཡིན་པ་འཛམ་བུ་གླིང་ཡོངས་རྫོགས་ནས་ཅིག་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་འདི་ད་ཚང་མས་ཕ་གི་ཅིག་ཡོངས་སུ་གྲགས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཆོས་མེད་མཁན་ཚོའི་ནང་ལ་ཡིན་ནའི་ཅིག་ངས་ཅིག་ཚན་རིག་གི་ཐོག་ནས་འབྲེལ་བ་དགའ་རབ་ཡོད་པ་ཡིན་དུས་ཙང་ནས་ཅིག་ཆོས་མེད་མཁན་མི་དེ་འདྲ་ཚན་རིག་པ་དེ་འདྲས་ཀྱིས་ཅིག་ང་ལ་དོ་སྣང་རུ་ཤུགས་ཆེན་པོ་ཅིག་ཡོད་རེད། བྱས་ཙང་ད་རྒྱལ་བའི་ཡང་སྲིད་ཀྱི་སྐོར་ཁོ་སྔ་ཕྱི་མ་གཏོགས་ཁོ་ད་གནས་ཚུལ་འདི་ཡོང་ཡག་ཞིག་ཡིན་པ་ཡིན་དུས་ཙང་ནས། བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་གི་ཚོགས་འདུར་གོ་བསྡུར་དང་འབྲེལ། གཞིས་བྱེས་བོད་མིས་མཚོན། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཀུན་དང་། བོད་དང་བོད་མིའི་འབྲེལ་ཆགས་འཇིག་རྟེན་སྐྱེ་འགྲོ་ཡོངས་ལ་བསྡོ་བའི་ངོས་ཀྱི་བསྒྲགས་གཏམ་གྱི་ནང་། འབྱུང་འགྱུར་ཏཱ་ལའི་བླ་མའི་སྐྱེ་ཕྲེང་རྒྱུན་མཐུད་དགོས་མིན་དད་ལྡན་མང་ཚོགས་ཀྱིས་ཐག་གཅོད་དགོས་པའི་གསལ་བསྒྲགས། 1969ཙམ་ནས་བྱས་ཟིན་ཚུལ་དང་། ངོས་དང་རྗེ་དགེ་འདུན་གྲུབ་ཀྱི་དགུང་གྲངས། ངོས་རང་རྗེ་དགེ་འདུན་གྲུབ་ཀྱི་དགུང་གྲངས་ཙམ་དུ་སོན་སྐབས། ཆོས་བརྒྱུད་བླ་ཆེན་ཁག་དང་བོད་མིས་མཚོན། འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་ཐག་གཅོད་བྱེད་འཆར་ཡིན། ཞེས་གསལ་བ་ལྟར། བར་སྐབས་འདི་ནས་དད་ལྡན་མང་ཚོགས་ལ་དམིགས་བསལ་གོ་བསྡུར་བྱ་རྒྱུ་མ་བྱུང་རུང་། འདས་པའི་ལོ་ངོ་14་རིང་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་འཐུས་ཚོགས་དང་དམིགས་བསལ་ཚོགས་ཆེན། འཛིན་སྐྱོང་དང་གཞུང་འཛིན་མིན་པའི་ཚོགས་པ་ཁག་ཧི་མ་ལ་ཡའི་རི་རྒྱུད་ཆེན་པོ་ཧོར་དང་རུ་སུའི་ཁོངས་ཀྱི་ནང་པའི་ཡུལ་དགོན། རྒྱ་ནག་སྐམ་ས་སོགས་ཀྱི་རྒྱ་རིགས་དང་ཨེ་ཤ་ཡའི་ནང་པའི་རྒྱལ་ཁབ་ཁག་གི་དད་ལྡན་མི་མང་བཅས་ནས། དང་བླངས་ཀྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པའི་མངོན་བརྗོད་རྒྱུ་མཚན་དང་སྦྲགས་ཏེ་ཡིག་ཐོག་ནས་ཞུ་སྐུལ་ནན་པོ་བྱུང་བ་དང་། ལྷག་པར་གཞིས་ལུས་བོད་མི་སྤྱི་སྒེར་མང་པོས་ཐབས་ལམ་སྣ་ཚོགས་བརྒྱུད་དེ། ཡིག་ངག་གཉིས་ཐོག་ནས་དེ་རེ་སྐུལ་སྔ་རྗེས་འབྱོར་བ་ལྟར་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་འབྲེལ་ཡོད་མང་ཚོགས་ཀྱི་མངོན་འདོད་བཅོས་མིན་གྱི་ལམ་ནས་ཐག་གཅོད་བྱས་པར་ངོས་འཛིན་གྱིས་དེ་དོན་ཡོང་བའི་མོས་མཐུན་བྱེད། གང་ལྟར་བླ་མའི་ག་ཚོད་ད་ཡང་སྲིད་ཟེར་དེ་ཅིག་རྗེས་འཇུག་གི་མི་སློབ་མ་ཚོས་སྤྱི་མོས་ཀྱི་ཐོག་ནས་ད་དེ་ཡང་སྲིད་ཞིག་དགོས་ཀྱི་འདུག་ཟེར་ནས་ཐག་བཅད་ཡོང་ན་དེ་ད་གས་ཐག་ཆོད་ཆོད་པ་རེད་པ་ད། ཨེ་ནི། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་བྱེད་ཕྱོགས་ཐད་བསྒྲགས་གཏམ་སྔོན་མའི་ནང་གསལ་བཞིན། ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོང་ཚོས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་། ལུས་དང་གྲིབ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་ཐག་གཅོད་ངོས་འཛིན་མངའ་གསོལ་ཞིག་ཡོང་རྒྱུ་ལས་གཞན་སུས་ཀྱང་ཐེ་བྱུས་མི་ཆོག་པའི་གནས་བབ་ལ་འགྱུར་བ་གང་ཡང་མེད་པ་བཅས་ཀྱི་ཀུན་གྱིས་འགྱུར་བ་མེད་པ་ག་ཚོད་རེད། འགྱུར་བ་གང་ཡང་མེད་པ་བཅས་ཀུན་གྱིས་ཡིད་འཇགས་ཀྱིས་བླ་མ་རྡ་རམ་ས་ལ། རྡ་རམ་ས་ལ་ནས་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་བོད་རྒྱལ་ལོ་2152་རབ་བྱུང་17་པའི་ཤིང་སྦྲུལ་ཟླ་བ་3་པའི་ཚེས་26། ཕྱི་ལོ་2025་ཟླ་བ་5་པའི་ཚེས་21་ལ་བགྱིས་པ་དགེ་བར་གྱུར་ཅིག། ལགས་རེད། དེ་ནས་ད་རེས་ཀྱི་ཉིན་མོ་དེའི་ཐོག་ལ་གནས་ཚུལ་གལ་ཆེན་པོ་གཅིག་དེ་ཡིན་པ་ཡིན་ན། རྡ་རམ་ས་ལའི་ནང་ལོགས་ཡིན་པ་ཡིན་ན་ཨ་ནི་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་མཆོག་ལ་ཨ་ནི་སིམ་ལ་མི་མང་གི་ངོས་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཅིག་དང་། ད་ག་ནང་བཞིན་གྱི་སྐུའི་གཅེན་པོ་དམ་པ་རྒྱ་ལོ་དོན་གྲུབ་མཆོག་ལ་ཡིན་ནའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཅིག་འདུག་ཅེས་ཕུལ་སོང་། དེའི་གི་གནས་ཚུལ་དེའི་སྐོར་ལ་ང་ཚོའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཅིག་ཡར་ཕེབས་བྱས་གནས་ཚུལ་རྒྱུས་ལོན་གནང་ཡོད་རེད། བྱས་ཙང་དབང་འདུས་ལགས་ཡ་གི་ལ་གཙོ་བོ་ག་རེ་རེད་ཤག་གཟེངས་རྟགས་དེ་ཕུལ་དགོས་ཡ་གི་ཡིན་ནའི་རེད། དེའི་སྐབས་སུ་ཨ་མ་ལགས་ལ་བཅར་འདྲི་ཞུས་པའི་སྐབས་སུ་ཨ་མ་ལགས་ག་རེ་གསུངས་གནང་གི་འདུག་ཨོ་ལགས་རེད། ཨ་ནི་ད་རང་ཞོགས་པ་ད་ང་དང་ངའི་ལས་རོགས་འདུག་སེ་བྱས་ནས་ཡ་གི་ཆོས་ཚོགས་སྐབས་ལ་ད་གནས་ཚུལ་ཁུ་རུ་བཟོ་བ་དུ་ཕྱིན་པ་རེད། ད་དེའི་གི་གནས་ཚུལ་དེའི་གི་ཡིན་པ་ན་ཆ་མཚོན་པ་རེད། ད་ཆུ་ཚོད་12་དང་ཕྱེད་ཀ་དང་པོ་མ་ཟིན་ཟིན་ལ་འདུག་སེ་བྱས་ནས་ཚང་མ་ཞིག་འདུག་སེ་གྲུབ་སོང་། ད་དེའི་རྗེས་ལ་ད་ཉིན་རྒྱབ་ད་ཀིརྟི་གྲྭ་ཚང་ནང་ལོགས་ལ་ད་སིམ་ལའི་མི་མང་རྣམས་ཀྱིས་ད་སྐུའི་གཅེན་པོ་དམ་པ་རྒྱ་ལོ་དོན་གྲུབ་མཆོག་དང་ད་ག་ནང་བཞིན་སྐུའི་གཅུང་པོ་ རྗེ་བཙུན་པད་མ་མཆོག་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཨ་ནི་གཟེངས་རྟགས་ཅིག་འདུག་ཕུལ་གནང་སོང་། ད་གཟེངས་རྟགས་དེ་ཕུལ་གནང་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་སྐུའི་གཅེན་པོ་དམ་པ་རྒྱ་རི་དོན་གྲུབ་མཆོག་ལ་མཚོན་པ་ཡིན་ན། ད་བོད་བསྟན་སྲིད་ཀྱི་ཆེད་དུ་ཆབ་སྲིད་ཀྱི་ཨ་ནི་སྐུ་ལས་མང་པོ་ཅིག་ད་དུ་ཚེ་གང་དུ་བསྐྱོན་ཡོད་རེད། ཡང་ཨ་མ་རྗེ་བཙུན་པད་མ་ར་ཆ་མཚོན་པ་ཡིན་ན། ད་ཤེས་ཡོན་གྱི་ཐོག་ནས་ད་བུ་ཕྲུག་སྐྱོང་ཡ་ཡིན་ན་རེད། མང་པོ་ཅིག་འདུག་སྤེལ་ཡོང་དུས། ད་ཁོང་རྣམ་པ་གཉིས་ལ་ད་སིམ་ལ་མི་མང་གི་ངོས་ནས་ད་བཀའ་དྲིན་རྗེས་དྲན་གྱི་འདུག་གཟེངས་རྟགས་ཅིག་འདུག་ཕུལ་ཡོད་དེ་འདྲས་གསུངས་ལ་སོང་། ད་ག་ནང་བཞིན་གྱི་གཟེངས་རྟགས་དེའི་རིམ་པ་ཆ་མཚོན་པ་ཡིན་ན། སྤྱི་བཏང་གི་ད་ལོ་གཉིས་གོང་ནས་འདུག་སེ་ཕུལ་ཡག་གི་འཆར་གཞི་ད་ཡོད་པ་འདྲ་ཡིན་པ་ཡིན་ན། ད་ཨ་མ་ལགས་ཀྱི་དུས་ཚོད་དང་གོང་ལུས་བབ་དང་དེ་འདྲས་ཀྱི་བྱས་བྱས་ཡང་ཤིམ་ལ་ཕེབས་མ་ཐུབ་པ་དང་། དེ་འདྲས་ཀྱི་རྐྱེན་པས་འདུག་སེ་ཕུལ་མ་ཐུབ་པ་ཆགས་ཤག་ད་རེས་ཀྱི་གཟེངས་རྟགས་འདི་ཡིན་པ་ན། གཟེངས་རྟགས་ཨ་མ་ལགས་ལ་ཆ་མཚོན་པ་ན། ད་སྒྲོལ་མའི་སྐུ་བརྙན་ཅིག་དང་། ཨ་ནི་དངུལ་གྱི་ཨ་ནི་མཆོད་ཀོང་ཅིག་བྱས། ད་ག་ནང་བཞིན་གྱི་ད་བཀའ་བློན་ཁྲི་ཟུར་དམ་པ་རྒྱ་རི་དོན་གྲུབ་མཆོག་ལ་ཨ་ནི་ཚེ་དཔག་མེད་པའི་སྐུ་བརྙན་ཅིག་དང་། ཨ་ནི་སེ་གོལ་ཅིག་དེ་འདྲས་ཅིག་ཕུལ་གནང་སོང་། ད་དེ་ཨ་མ་ལགས་ལ་འདུག་སེ་ཕུལ་གནང་བའི་རྗེས་སུ་ཨ་མ་ལགས་ཀྱིས་ཨ་ནི་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ད་རེས་འདུག་སེ་སིམ་ལའི་མི་མང་གིས་དེ་འདྲས་ཕུལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་མ་འོངས་པ་ད་ང་ཚོའི་གི་ད་ག་ལོག་རེད། བོད་ཆོལ་ཁ་གསུམ་ཟེར་དེ་གཅིག་ཏུ་གཅིག་ཡིན་པ་ཅིག་ལ་ང་ཚོས་བསམ་བློ་བཏང་བྱས། ཨ་ནི་སྐུ་ལས་སྐྱོན་དགོས་དང་ཕྱག་ལས་ལས་ཀ་དེ་འདྲས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། དེ་འདྲས་ཅིག་གསུངས་གནང་སོང་། ད་ག་ནང་བཞིན་གྱི་སྐུའི་གཅེན་པོ་དམ་པ་རྒྱ་ལོ་དོན་གྲུབ་མཆོག་གི་བུ་གིས་ཨ་ནི་འཚམས་འདྲི་དང་སྦྲགས་བྱས། ཨ་ནི་ད་ཕ་དམ་པ་གི་དགོངས་བཞེད་ནང་བཞིན་གྱི་ཨ་ནི་རྣམ་པ་ཚོས་ཀྱི་དེ་འདྲས་ཅིག་ཕུལ་ཡོད་རེད། ཨ་ནི་དེའི་ཕ་དམ་པའི་དགོངས་བཞེད་འདིའི་ནང་ལོགས་ལ་གཙོ་བོ་ཅིག་ད་བོད་ཆོལ་ཁ་གསུམ་དུ་མཐུན་སྒྲིལ་དགོས་ཀྱི་འདུག་ད་ང་ཚོ་མཐུན་སྒྲིལ་བྱེད་ཡ་དུས་ཚོད་སླེབས་ཤག་དེ་འདྲས་བྱས་ཀྱི་ཐོག་ནས་ཡང་འབོད་སྐུལ་དང་དེ་འདྲས་ཡང་ཞུས་གནང་སོང་། ཨ་ནི་སྐབས་དེ་དུས་ཀྱི་ང་ཚོས་ཀྱི་ཨ་མ་རྗེ་བཙུན་པད་མ་ལགས་དེ་འདྲས་གཟེངས་རྟགས་དང་འབྲེལ་བའི་བཅར་འདྲི་ཞུས་ཡོད། དེ་ཅིག་གསན་རོགས་གནང་། ང་ཡ་ཇོ་ལགས་རྒྱབ་ལགས་ལ་གཟེངས་རྟགས་ཅིག་ཕུལ་ཡ་བྱས། ཨ་ནི་ང་ལ་ཅིག་སྤྲད་ཀྱི་ཡིན། ཁོང་ཚོས་ལོ་གཉིས་སྔོན་ནས་ཁོང་ཚོས་ཐག་གཅོད་བྱས་འདུག་ང་ཨ་ནི་ང་ད་ལོ་ཡ་ཙི་ལས་ས་ཨ་ནི་ཕ་གི་སིམ་ལ་ཡ་འགྲོ་གི་ཡིན་འགྲོ་གི་ཡིན་ཟེར་བྱས་འགྲོ་ཐུབ་ཡོད་མ་རེད། བྱས་ཙང་ད་ད་རེས་དེ་གོ་སྐབས་དེ་འཇུས་བྱས་ཨ་ནི་ཁོང་ཚོས་གཟེངས་རྟགས་དེ་ང་འདུག་སེ་སྤྲད་ཀྱི་ཡིན་ས། གཟེངས་རྟགས་དེ་གཙོ་བོ་དེ་ད་རེད་པ། ད་ལྟ་བུ་ཕྲུག་ཁྱིམ་སྡེ་ད་ལས་ཀ་དེའི་ཐོག་ལ། བུ་ཕྲུག་ཁྱིམ་སྡེ་ད་མི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་སྐུ་མདུན་ནས་དབུ་བཙུགས་གནང་བ་རེད་པ། ཨ་ནི་དེ་འགན་རབ་ཅིག་ངས་འཁྱེར་ཡིན་ནའི་ལས་བྱེད་པ་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ། ཨ་ནི་ང་ཚོ་སྤུ་གུ་54000་ལྷག་ཙམ་ཅིག་ལ་ཡ་སློབ་སྦྱོང་སྤྲད་ཐུབ་འདུག་ང་ད་ལྟ་བར་དུ། ཨ་ནི་དེའི་ཐོག་ནས་མི་མང་ཚོས་ཅིག་ངོས་འཛིན་རབ་ཅིག་གནང་བྱས་ནས་ཨ་ནི་དེ་འདྲས་ཅིག་གཟེངས་རྟགས་ཅིག་སྤྲད་ཀྱི་ཡིན། ཨ་ནི་དེ་ཁོ་ཚོས་འདུག་སེ་གནང་གི་ཡོད་རེད་ད་རེས་ལགས། ལགས་རེད། དེ་ནས་ད་རེས་ཆོས་ཚོགས་ཐེངས་15པའི་གི་ཚོགས་དུས་དང་པོ་གྲུབ་པའི་རྗེས་དེ། བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་རྣམ་གཉིས་ཀྱིས་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་གསར་འགོད་པའི་མཇལ་འཕྲད་ཅིག་འདུག་ཅེས་ཚོགས་གནང་སོང་། དེ་རྩ་བའི་འདི་གསར་འགོད་ལྷན་ཚོགས་ཚོགས་ཡ་འདི་ཡིན་པ་ཡིན་ན། གཅིག་ཆོས་ཚོགས་སྐབས་15པའི་གནད་དོན་དང་རྒྱལ་བ་རིན་པོ་ཆེ་གི་སྐུའི་གོ་དོན་དང་འབྲེལ་བའི་གི་གནད་དོན་ཅིག་རེད་ཤག་ཡིན་པ་ཡིན་ན་སྐབས་དེ་དུས་ཙམ་པ་ཕྱི་རྒྱལ་གྱི་གསར་འགོད་པ་གཅིག་གིས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ད་ཅིག་ཉེ་ལམ་ཨ་རིའི་གི་རོགས་དངུལ་ཆད་པ་དེ་དང་འབྲེལ་བའི་སྐོར་ནས་བཀའ་འདྲི་ཅིག་ཞུས་སོང་། བཀའ་འདྲི་དེ་ཞུས་པའི་སྐབས་དེ་གནས་ཚུལ་གལ་ཆེན་པོ་གཅིག་དེ་སྲིད་སྐྱོང་མཆོག་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། I'm happy to inform you that the US government has decided to lift the termination and decided to cover the 7 million for the Tibetans in exile. We received this communication just day before yesterday. ཉི་མ་གཉིས་ཀྱི་གོང་ལ་ཨ་ནི་ཨ་རི་གི་ངོས་ནས་ལན་འབྱོར་ཡ་གཅིག་ལ་ཨ་ནི་ཨ་རི་གིས་མུ་མཐུད་ཨ་ནི་བོད་མི་ཚོ་ལ་རོགས་དངུལ་འདི་གས་ཨ་ནི་གནང་ཡ་ཡིན་པ་དང་། ད་ག་འདིའི་ནང་ཡིན་ན་རོགས་དངུལ་ས་ཡ་7ཅིག་མུ་མཐུད་གནང་ཡ་ཡིན་པ། རོགས་དངུལ་ས་ཡ་2ཅིག་ཡིན་ན་དེ་སྔ་ནས་གནང་ཡ་གི་ཞལ་བཞེས་ཐོབ་ཡོད་པ་དེ་འདྲའི་གཅིག་གི་གནས་ཚུལ་ཅིག་བྱུང་སོང་། དེ་ཡིན་ན་ཙི་ཅིག་ཁ་ལོག་རེད། ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་གཏམ་བཟང་གི་གནས་ཚུལ་ཅིག་རེད་ཤག་ཞུ་ཡ་ཡིན། དེ་ནས་བསྟན་འཛིན་དབང་འདུས་ལགས་འདི་ཡིན། ད་ད་རིང་གི་ཉི་མ་དེ་ལ་ཡང་གནས་ཚུལ་གལ་ཆེན་པོ་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་གི་བོད་དང་བོད་མིའི་མགྲིན་ཚབ་པ་ལས་ཀྱི་ད་ཅིག་ཕྱག་དེབ་དེ་བོད་བསྒྱུར་དེ་ད་རེས་འདུག་ཅེས་དབུ་འབྱེད་གནང་སོང་། བྱས་ཙང་དབང་འདུས་ལགས་ད་ཅིག་ཕྱག་དེབ་དེ་དབུ་འབྱེད་དང་འབྲེལ་བའི་གི་མ་གི་མཛད་སྒོ་དེའི་ཐོག་ལ་ཡིན་ནའི་རེད། དེ་ཕྱག་དེབ་དེའི་གི་གནད་དོན་སྐོར་ལ་ང་ཚོ་ལ་ངོ་སྤྲོད་ཞིག་གནང་རོགས་གནང་དབང་འདུས་ལགས། ལགས་རེད། ད་དེ་རིང་གནས་ཚུལ་མང་པོ་ཞིག་འདུག་ཐོན་ཡོད་རེད་ལ། ལྷག་པར་དུ་ད་རང་ཞོགས་པ་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་བོད་དང་ཨ་ནི་བོད་མིའི་མགྲིན་ཚབ་པ་ཞེས་པའི་ཕྱག་དེབ་བོད་བསྒྱུར་བྱེད་རྒྱུ་དེ་ཨ་ནི་དཔེ་མཛོད་ཁང་དུ་དབུ་འབྱེད་དུ་གནང་ཡོད་རེད། ད་ ཕྱག་དེབ་འདི་རོ་ཅིག་རྩོམ་པ་པོ་རོ་ཆ་མཚོན་པ་ན་ཨ་ནི་མཁས་དབང་ཆུང་ཚེ་རིང་ལགས་ཀྱིས་འདུག་བོད་བསྒྱུར་གནང་རྒྱུ་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔ་མཁས་དབང་ཆུང་ཚེ་རིང་ལགས་ཀྱིས་ཨ་ནི་ཕྱག་དེབ་འདི་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པ་ཅིག་ནང་ལོགས་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་རྣམ་ཟེར་འདུག་ད་ལྟའི་ཆར་དུ་གསུམ་ཅིག་ཆགས་ཀྱི་ཡོད་རེད། ད་དཔེ་བཞག་ན་དང་པོ་དེ་1960འི་ནང་ལོགས་ལ་ཨ་ནི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལབ་དེབ་དེ་བྱས། 1990འི་ནང་ལོགས་ལ་ཨ་ནི་བཙན་བྱོལ་ནང་གི་རང་དབང་ཟེར་བྱས། ཨ་ནི་གཅིག་དེ་ད་ལྟའི་ད་བོད་དང་བོད་མིའི་མགྲིན་ཚབ་པ་ཟེར་དེ་ཆགས་ཀྱི་ཡོད་རེད། ད་བོད་དང་བོད་མིའི་མགྲིན་ཚབ་པ་ཟེར་ཡ་དེ་དམིགས་བསལ་གྱི་ད་རེས་འདི་ནང་ལོགས་གཙོ་བོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། བོད་དང་བོད་མིའི་གི་ཨ་ནི་རྩ་དོན་དང་འབྲེལ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ལས་ག་རེ་ག་རེ་བསྐྱོན་ཡོད་མེད་སྐོར་དང་། ཨ་ནི་ལྷག་པར་དུ་འདི་ནང་ལོགས་བོད་ག་རེ་ཆབ་སྲིད་དང་ཆོས། ལོ་རྒྱུས་དེ་ཚོ་དཔེ་གསལ་སྟོན་དེ་འདྲ་གནང་ཡོད་པ་མ་ཟད། ཨ་ནི་དམིགས་བསལ་གྱི་ད་རེས་འདིའི་ཐོག་ནས་ན་འདས་པའི་ལོ་རྒྱུས་ལ་ཨ་ནི་ལྟ་ཐུབ་ཡ་དང་། ད་ག་ནང་བཞིན་མ་འོངས་པའི་གི་སྒྲོམ་གཞི། ད་ག་ནང་བཞིན་གྱི་ད་ལྟའི་གི་བོད་པའི་གནས་སྟངས་བཅས་དེ་འདྲའི་གི་གསལ་སྟོན་བྱས་ཡོད་པ་ཞིག་སྟེ། ནང་དོན་གཙོ་བོ་ཞིག་དེ་འདྲ་ཞིག་ཡོད་རེད་གསུང་གི་འདུག་ད་ད་ག་ནང་བཞིན་གྱི་ད་དེབ་འདི་གི་ཐོག་མ་དེ་ད་བོད་བསྒྱུར་གནང་ཡ་དེ་ད་སྐུལ་མ་བཏང་མཁན་དེ་ཡིན་པ་ཅང་དགའ་ལྡན་ཕོ་བྲང་གི་དུ་བཀའ་འབྲེལ་ཕེབས་རྒྱུ་ཅིག་ཆགས་ཀྱི་འདུག་ཨ་ནི་ད་རེས་ཀྱི་2025གི་སྤྱི་ཟླ་4པའི་ནང་ལོགས་སྤྱི་བཏང་གི་བསྒྱུར་ཚར་བ་འདྲ་དེ་ཡིན་པ་ཡིན་ན། ད་དེབ་དེ་ཡང་སྤུས་དག་པོ་ཡོང་ཡ་ཆེད་དུ་ཡང་དག་བཅོས་དེ་ཡིན་ན་རེད། ཐེངས་མ་10དེ་འདྲ་གནང་ཡིན་ཟེར་བ་དང་། ཞུ་དག་བྱས་དང་དེ་འདྲའི་སྐོར་བྱས། ད་སྤྱི་ཟླ་5པའི་ནང་ལོགས་ཡོངས་སུ་དུ་གྲུབ་བྱས། ད་རེས་དུ་དབུ་འབྱེད་གནང་བ་ཅིག་དུ་ཆགས་ཀྱི་འདུག་ད་ད་རེས་ཀྱི་དེབ་དེ་ད་དཔེ་མཛོད་ཁང་ལ་དུ་དབུ་འབྱེད་གནང་ཡོད་དུས། ད་དཔེ་མཛོད་ཁང་ལ་དེ་རིང་གི་ཉིན་མོ་དང་བསྟུན་ནས་ཉོས་པ་ཡིན་ན། ཨ་ནི་བརྒྱ་ཆ་20ཆག་ཡང་ཐོག་ནས་དུ་ཉོ་ཡ་འདུག་ཞུ་ཡ་ཡིན། ལགས་རེད། དབང་འདུས་ལགས། ད་དེ་འདྲ་དབང་འདུས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཕྱག་དེབ་འདི་ད་དེ་རིང་དངོས་སུ་དབུ་འབྱེད་ད་དབུ་འབྱེད་བྱས། བོད་ཡིག་ནང་བསྒྱུར་རྒྱུ་དེ་ད་ཅིག་བར་ལམ་ཞིག་ནས་བོད་པ་མང་པོ་ཅིག་གིས་ད་བོད་ཡིག་ནང་བསྒྱུར་རྒྱུ་དེ་ག་དུས་སླེབས་རེད་ཞེས་ད་རེ་སྒུག་ཞེ་པོ་ཅིག་གནང་ཡོད་རེད། གནང་བ་ནང་བཞིན་གྱི་ད་ལྟ་ང་ཚོས་ཀྱི་ད་ཅིག་དྲ་ལམ་ཐོག་ནས་བརྙན་དེ་འདྲ་ལྟ་ཡ་མཐོང་བའི་ནང་ལོགས་ཡིན་པ་ཡིན་ན། ད་དཔེ་མཛོད་ཁང་ལ་དེབ་ཉོ་མཁན་རྦད་དེ་འཚང་ཁ་ཤིག་ཤིག་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཤག་བྱས་ཙང་ད་ཅིག་ང་ཚོའི་ངོས་ནས་ད་ཅིག་གསན་གཟིགས་གནང་མཁན་ཚོའི་ངོས་ནས་ཕྱག་དེབ་འདི་ད་ཅིག་ཀློག་ཐུབ་པ་ཡིན་ན། དངོས་གནས་ཧ་ཅང་གི་གནད་འགག་ཆེན་པོ་དང་། བོད་ཀྱི་འདས་མ་འོངས་གསུམ་གྱི་གནད་དོན་ཆ་ཚང་གསལ་བ་ཅིག་དེ་འདྲས་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ཆོས་ཚོགས་སྐབས་15པའི་གི་ཚོགས་དུས་དང་པོ་ཚར་བའི་རྗེས་དེ་ལ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་ནི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཀྱི་ཐོག་ནས་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་མཇལ་འཕྲད་ཀྱི་ཐོག་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཡིན་ནའི་རེད། ད་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་ཀྱི་ཐད་ལ་གསར་འགོད་གསལ་བསྒྲགས་ཅིག་འདུག་ཅེས་དགོངས་རྫོགས་གནང་སོང་། གསར་འགོད་གསལ་བསྒྲགས་འདིའི་ཐོག་ལ་ཡིན་ནའི་ང་ཚོའི་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་དང་བསྟན་འཛིན་དབང་འདུས་ལགས་གཉིས་ཆ་ཕ་གིར་ཕེབས་ཡོད་རེད། ད་བསྟན་འཛིན་དབང་འདུས་ལགས་ཡིན་ན་ད་ཅིག་རྒྱལ་སྤྱིའི་གསར་འགོད་པ་མང་པོ་དེའི་དཀྱིལ་ལ་འཚང་ཁ་བརྒྱབ་བྱས་ང་ཚོས་པར་ལེན་བྱས་དང་ཡིན་ནའི་དེ་ཚོ་དངོས་གནས་ཧང་སང་ཡ་ཡག་པོ་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཐོག་མ་དེ་རྒྱ་མཚོ་ལགས་འདི་ཡིན། ད་ཅིག་གསར་འགོད་གསལ་བསྒྲགས་འདི་ད་ཅིག་དངོས་སུ་མ་འགོ་འཛུགས་མ་བྱས་པའི་གོང་དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རིང་གི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་མུ་མཐུད་ཕེབས་ཡག་གི་ཞལ་བཞེས་ཐོབ་པ་དེ་དང་འབྲེལ་བའི་ཐོག་ནས་ཆོས་ཚོགས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུས་ཀྱི་གྲོས་ཆོད་ཅིག་འདུག་ཅེས་བཞག་གནང་སོང་། གྲོས་ཆོད་དེའི་ནང་དོན་ག་རེ་གསལ་བཞག་དེ་ལ་ཡང་ཅིག་ནང་དོན་གྱི་གནད་དོན་གསུམ་འདྲ་ཅིག་ཡོད་ས་རེད། དེ་ག་རེ་ཡིན་མིན་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་འོ་ཀེ་ཤི་མི་ལགས། ད་ག་རང་རེད། ད་ལྟ་ད་རང་ཞོགས་ཀས་ད་ལྟ་ཅིག་ཆོས་ཚོགས་ཀྱི་ཚོགས་ཆེན་ཐོག་ལ་ཡང་སྐུ་མདུན་གྱི་ད་ལྟ་དེ་ཡང་སྲིད་ཕེབས་ཕྱོགས་རེད། ཡང་སྲིད་ངོས་འཛིན་གནང་ཕྱོགས་ཐོག་ལ་ཡང་ད་དེ་གའི་ཡོངས་གྲགས་ཅིག་གི་བསྒྲགས་གཏམ་ཅིག་གནང་ཡོད་རེད་བ། སོང་ཙང་ད་དེ་ལ་ཡང་ཨ་ནི་ད་སྐབས་15པའི་གི་ག་རེ་ཆོས་ཚོགས་ཚོགས་ཆེན་ཐོག་ལ་ཡང་ཚོགས་བཅར་གནང་མཁན་ཚང་མ་ལོག་གིས་ཨ་ནི་དེ་ལ་ཡང་སྤྱི་མོས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་ཞུ་ཡི་གི་ད་དེ་འདྲའི་གི་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ག་རེ་ཟེར་དགོས་རེད། གྲོས་ཆོད་དེ་འདྲའི་ཞིག་དོན་ཚན་གསུམ་ཅན་ཞིག་དེ་འདྲའི་བཞག་གནང་ཤག་སོང་ཙང་ད་གྲོས་ཆོད་དང་པོ་དེ་འདྲ་ཆ་བཞག་པ་ཡིན་ན་དེ་རེད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་པའི་གསུང་འཕྲིན་རིན་པོ་ཆེ་གི་དགོངས་དོན་ཆ་ཚང་ལོག་ལ་ཡ་ཚོགས་བཅར་བ་ཚང་མས་སྤྱི་ཡོངས་ཀྱི་ཐོག་ནས་ད་སྤྱི་མོས་ཀྱི་རྒྱབ་སྐྱོར་ཞུ་ཡ་དང་མཉམ་དུ་ཨ་ནི་གསུང་འཕྲིན་དེ་གང་ཕར་ཅིག་རྒྱ་ཁྱབ་ལ་བཏང་ཐུབ་པ་ཅིག་དང་གང་བཏང་ཐུབ་ཐུབ་ཅིག་འབད་བརྩོན་ཞུ་ཡ་བྱས། ཨ་ནི་གཉིས་པ་དེ་ཡིན་པས་ན་འདི་རེད་ཤག་སྐུ་ཕྲེང་རྒྱུན་སྡོད་ཇི་ལྟར་བྱེད་དགོས་མིན་གྱི་ཐད་ལ་ཡང་ད་ནང་བསྟན་ཆོས་བརྒྱུད་ཀྱི་ཐོག་ནས་ཁོ་རང་གི་འགྲོ་སྟངས་ཅིག་ཡོད་རེད། སོང་ཙང་དེ་འདྲ་ཅིག་ཡིན་དུས་ཙ་ན་དེ་འདྲའི་གི་ཐོག་ལ་ཡང་རྒྱ་ནག་གཞུང་གིས་ཐེ་ཇུས་བྱས་པ་ཡིན་པ་ཡིན་ན། ཨ་ནི་དེ་འདྲའི་གི་རིགས་ལ་ཡང་ནམ་ཡང་ཅིག་ག་སོར་ག་དུས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་དང་། ཨ་ནི་དུས་ནམ་ཡང་ངོས་ལེན་བྱེད་ཐབས་མེད་པ་རེད། སོང་ཙང་དེ་གཉིས་པ་དེ་རེད། ཨ་ནི་གསུམ་པ་དེ་ཡིན་པ་ཡིན་ན། ཨ་ནི་ཅིག་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་ཚང་མ་ལོག་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་སྒྲུབ་ཐབས་ལ་ཡང་ཕྱར་གྲུ་མཉམ་འདེགས་ཞུ་ཡག་གི་ཆེད་དུ་ཨ་ནི་ཚང་མ་ལོག་གིས་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་ཐོག་ནས་དེ་འདྲའི་ཐོག་ལ་འབད་བརྩོན་ཞུ་ཡག་གི་ སྤྱི་མོས་ཀྱི་གྲོས་ཆོད་དེ་འདྲས་བྱས་དོན་ཚན་གསུམ་གྱི་ཐོག་ནས་འདི་བཞག་གནང་ཤག་ལགས། ལགས་རེད་རྒྱ་མཚོ་ལགས། དེ་ནས་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞོགས་ཀས་ད་ཅིག་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་བརྙན་ལམ་གྱི་གསུང་འཕྲིན་དེ་ཕེབས་པའི་མཇུག་དེ་ཡིན་ན་ད་ཅིག་ད་རེས་ཀྱི་གནས་ཚུལ་དེ་ཡིན་ན་རྒྱལ་སྤྱིའི་གི་གནས་ཚུལ་ཆེན་པོ་ཅིག་ཆགས་ཅིག་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཚང་མ་ལོག་གི་གནས་ཚུལ་དེའི་ཐོག་ལ་དོ་སྣང་བྱས་ཅིག་དེ་འདྲས་ཆགས་སོང་། ཡིན་པ་ཡིན་ནའི་ད་ལྟ་དེའི་གི་ཐོག་ལ་རྒྱ་ནག་གཞུང་གི་མགྲིན་ཚབ་པའི་ངོས་ནས་ཡིན་ན་ཡང་ཅིག་གནད་དོན་དེའི་ཐོག་ལ་དགག་པ་རྒྱག་ཡག་གི་གནས་སྟངས་ཅིག་དེ་འདྲས་ཅིག་བྱུང་སོང་། ཁོ་རང་ཚོས་བཤད་པ་ཡིན་ན་ད་དེ་འགྲིག་ཐབས་ཡོད་མ་རེད། ད་ཅིག་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་དེ་རྒྱ་ནག་གཞུང་གི་ངོས་ལེན་ཡོད་པ་ཅིག་དང་ད་ག་ནང་བཞིན་གྱི་གསེར་བུམ་དཀྲུག་འདོན་གྱི་ཐོག་ནས་འགྲོ་དགོས་རེད་ཞེས་དེ་འདྲས་ཀྱི་ད་ཅིག་ཁོ་རང་ཚོས་ཀྱི་ད་ག་ཞུ་དགོས་རེད། ད་འུ་ཐུག་ཐབས་ཟད་ཀྱི་གནས་ཚུལ་དེ་འདྲས་བཤད་ཡག་གི་གནས་སྟངས་ཅིག་བྱུང་སོང་། ད་ག་ནང་བཞིན་གྱི་ད་ལྟའི་གི་ཆ་ལ་ད་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་རིམ་པས་ཏན་ཏན་དེའི་ཐོག་ལ་གནས་ཚུལ་དེའི་ཐོག་ལ་བཀའ་མོལ་གསུང་གི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་ཨ་རུ་ན་ཅལ་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་གི་དེ་འདྲས་ཅིག་ད་ཅིག་མུ་མཐུད་ཡང་སྲིད་མུ་མཐུད་ཕེབས་ཀྱི་ཡིན་གསུང་བ་དེ་ལ་དངོས་གནས་དགའ་དད་སྤྲོ་གསུམ་གྱི་ངོས་ནས་ཨ་རུ་ན་ཅལ་མི་མང་དང་ཧི་མ་ལ་ཡའི་གི་ད་ཅིག་དད་ལྡན་པ་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཡོད་ཞེས་དེ་འདྲས་ཅིག་གསུངས་སོང་། དེ་འདྲས་དེ་དབང་འདུས་ལགས། ད་ད་རིང་གི་དེའི་ཐོག་ལ་གསར་འགོད་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་ནམ་རྒྱུན་ལྡན་དང་མ་འདྲ་བ་ད་ཅིག་གང་ཅི་ཅོག་ཙེ་ཆ་ཚང་ཅིག་རྦད་དེ་གསར་འགོད་པའི་གི་སོ་སོའི་གི་ད་ཅིག་ཕ་གི་ག་ལབ་དགོས་རེད། ད་དབྱིན་སྐད་དུ་ཞུས་ན་མའིག་གི་ཕ་གི་ཁེངས་བསྡད་པ་ཞིག་འདུག་བྱས་ཙང་དབང་འདུས་ལགས། ད་རིང་ཕ་གིར་གསར་འགོད་པ་ག་ཚད་ཅིག་ཕེབས་ཤག་གསར་འགོད་པ་ཅིག་ནམ་རྒྱུན་དང་གནས་སྟངས་མི་འདྲ་བ་ཅིག་ག་རེ་འདུག་གཟིགས་སོང་། ཨོ་ལགས་རེད་སྐལ་བཟང་ལགས། ད་ང་རང་བྱས་ན་ད་དེ་ལོ་4་ལྷག་ཙམ་འདུག་བྱས་ནས་གསར་འགྱུར་བརྒྱུད་ལམ་སྒང་ལ་ལས་ཀ་བྱས་དེ་འདྲ་ཆགས་འདུག་ད་ཡིན་པ་ཡིན་ན་ད་ད་རེས་ཀྱི་གནས་སྟངས་འདི་ལ་འདུག་བལྟས་ཡོང་དུས་འདས་པའི་ད་ས་ཆ་ག་ས་ག་ལ་འདུག་འདྲའི་ས་ཁུལ་ག་པར་འགྲོ་རེད་དེ། ཡིན་ན་ཡང་ད་རེས་ཀྱི་གནས་སྟངས་འདི་འདྲའི་མཐོང་བ་དང་གསར་འགོད་མང་པོ་ཅིག་སླེབས་པ་དང་ད་ཀེམ་ར་ལབ་པ་ལ་ད་འདི་འདྲའི་པར་ཆས་མང་པོ་ཅིག་འདུག་བཙུགས་དུས་ད་རང་ཞོགས་པ་ཡིན་ན་ཆོས་ཚོགས་དེ་ཡིན་པ་ན་ད་ཆུ་ཚོད་9་དང་སྐར་མ་20་རུ་འདུག་ཚོགས་ཡ་རེད་དེ། ཡིན་ན་གསར་འགོད་མང་པོ་ཅིག་ཆུ་ཚོད་7་པ་ནས་དེ་ཕ་གིར་སླེབས་ནས་སྒུག་བསྡད་ཡ། ད་འདིའི་རྗེས་ལ་འདི་ཚར་བ་དང་ཡི་གེ་ཆོས་ཚོགས་ཀྱི་ཡི་གེ་ཐོག་ཡ་སྒང་ལ་མཛད་སྒོ་ཚོགས་པའི་སྐབས་སུ་ཀེམ་ར་བཙུགས་པའི་པར་ཆས་བཙུགས་ས་ཀྱི་ས་ཆ་མ་རག་ཡ་དེ་འདྲས། ཧ་ལམ་ཅིག་གསར་འགོད་པ་དང་དེ་འདྲས་དུ་བརྩིས་པ་ཡིན་ན་ད་ཕལ་ཆེར་60 70་ད་ལྷག་ཡོད་རྒྱུ་འདྲ་བོ་ཞིག་རེད་ཤག་ད་དཔེ་བཞག་ན་ད་ད་རེས་འདིའི་ནང་ལོགས་ལ་རྒྱལ་སྤྱིའི་གསར་འགྱུར་གསར་ཁང་མང་པོ་ཞིག་ཕེབས་འདུག་བ། ད་རོ་ཊར་སི་དང་ད་ག་ནང་བཞིན་BBC་དང་ཁོང་ཚོ་རོ་ཅན་ད་ཆེད་ལས་རང་ཡིན་དུས་པར་རྒྱག་མཁན་ལོགས་ཀ་འདུག་གསར་འགྱུར་བྲིས་མཁན་ལོགས་ཀ་འདུག་ད་དཔེ་རྣམ་པ་ཅིག་ཁྱད་མཚར་ཅིག་ད་ག་ལབ་དགོས་རེད། ང་རང་ཡིན་ན་ད་ཨོ་ད་དེ་རྣམ་པ་དེ་བརྗེད་མ་སྲིད་ཡ་འདྲ་བོ་ཅིག་ཞེ་པོ་ཅིག་འདུག་ད་དེ་རེད་དེ། ད་མི་མང་ཚོས་ད་བརྙན་ནང་ལོགས་དུ་གཟིགས་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ། ལགས་རེད། དེ་ནས་ད་ཅིག་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཞུ་ཡ་ལ་དོ་གལ། ད་རང་ཞོགས་ཀས་ཀྱི་ཆོས་ཚོགས་དབུ་འཛུགས་མ་བྱས་པའི་གོང་དེ་ང་ཚོས་ཡང་ས་གནས་དངོས་ནས་གནས་ཚུལ་མཁོ་སྒྲུབ་བྱས་དང་ཨ་ནི་ཐད་སྲིང་འགྲོ་ཡ་གི་ཐབས་ཤེས་ཅིག་ཞུས་ཡོད། དེའི་སྐབས་དེ་ཨ་ནི་ཐད་སྲིང་གི་རྒྱབ་ལོགས་ལ་ང་ཚོའི་གི་ཕྱག་ལས་གནང་མཁན་གཙོ་བོ་དེ་ད་ལྟ་ང་ཚོའི་བསྟན་འཛིན་དབང་འདུས་ལགས་རེད། བསྟན་འཛིན་དབང་འདུས་ལགས་ད་དེའི་སྐབས་དེ་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། དེ་ནས་འདི་ཡིན་ད་རྒྱ་མཚོ་ལགས། ད་ང་ཚོས་ཀྱི་བཀའ་འདྲི་ཞུ་ཡ་གཅིག་དེ་གསར་འགོད་གསལ་བསྒྲགས་འདི་ཡིན་ན་ད་རེས་ཀྱི་གསར་འགོད་གསལ་བསྒྲགས་འདི་ཡིན་པ་ཡིན་ན་དབྱིན་སྐད་ཐོག་ནས་འདུག་ཆགས་བསྡད་དུས་ཙམ་པ་ཏན་ཏན་ང་ཚོས་ཀྱི་དབྱིན་སྐད་མ་མཁྱེན་ཡིན་ནའི་རེད། བོད་རིགས་ཚོ་ལ་ཡིན་ན་དེ་གི་དཀའ་ངལ་ཅིག་འཕྲད་ཀྱི་རེད། བྱས་ཙང་ང་ཚོས་ཀྱི་གསར་འགོད་གསལ་བསྒྲགས་འདིའི་སྐབས་སུ་གནད་དོན་གཙོ་བོ་ག་རེའི་སྒང་ལ་བཀའ་འདྲི་ཞུས་ཡོད་མེད་དང་གནད་དོན་འདི་ཚོ་ལ་བཀའ་ལན་ག་རེ་ཕེབས་ཡོད་མེད་དེ་འདྲས་ཅིག་སྒང་ལ་ཡིན། རྒྱ་མཚོ་ལགས། ཐོག་མ་དེ་འདི་བྱས་སོང་། གསར་འགོད་པ་གཅིག་གིས་ད་ཅིག་མ་འོངས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་ཕེབས་པ་ཡིན་ན་ས་ཆ་ག་འདྲས་ཅིག་ལ་ཕེབས་ཀྱི་རེད་ཟེར་ནས་བཀའ་འདྲི་ཅིག་ཞུས་སོང་། དེའི་གི་བཀའ་ལན་དེ་ཧ་ལམ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གནང་བ་ཡོད། རེད། དེའི་གི་ཐོག་ལ་བཀའ་ལན་དེ་ག་རེ་གནང་སོང་། ལགས་འོང་། ད་དེའི་ཐད་ལ་ཡ་རིན་པོ་ཆེ་མ་ཅིག་བཀའ་ལན་གནང་ཡ་དེ་ཡིན་པ་ཡིན་ན། ད་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་ད་ང་ཚོའི་གི་ཅིག་མཛད་རྣམ་ནང་ལོགས་ལ་ཡ་ཕར་ཅིག་གཟིགས་པ་ཞིག་ཡིན་པ་ཡིན་ན། ད་ཁོ་ཅིག་སྐུ་མདུན་གྱི་ས་ཆ་ག་བ་ལ་ཡིན་པ་ཡིན་ན་འཁྲུངས་པ་དེ་འདྲ་བྱུང་འདུག་བ། དཔེ་ཆ་བཞག་པ་ཡིན་ན་སོག་པོ་འཁྲུངས་པ་བྱུང་བ་རེད། མོན་དུ་བ་འཁྲུངས་པ་བྱུང་བ་རེད། སོང་ཙང་ད་ལྟའི་གི་སྐུ་ཕྲེང་ད་ཅིག་14་པའི་ཡང་སྲིད་15་པ་ཡིན་པ་ཡིན་ན་ག་བ་ལ་ཡིན་པ་ཡིན་ན་ཕེབས་སྲིད་རེད་ཟེར། དེ་ལ་ཡང་ས་ཆ་གི་ཅིག་ཚད་བཀག་དེ་འདྲ་དམིགས་བསལ་འདྲ་གང་ཡང་ཡོད་མ་རེད་ཟེར་འདྲ་གསུངས་སོང་ཨ། ལགས་རེད། དེ་ནས་རྒྱ་མཚོ་ལགས། གསར་འགོད་པ་གཅིག་གིས་ཡང་འདི་བཀའ་འདྲི་འདི་ཞུས་སོང་། ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་འདི་ཕེབས་པ་ཡིན་ན་རེད་བ། དེ་ད་ཅིག་སྐྱེས་པའི་གཟུགས་སུ་བྱོན་གྱི་རེད། ཡང་ན་བུད་མེད་ཀྱི་ད་གཟུགས་སུ་བྱོན་གྱི་རེད། གང་ཡིན་ན་སྐུ་མདུན་གྱིས་སྔས་མ་དེ་བ་ཅིག་མ་འོངས་པའི་སྐུའི་ཡང་སྲིད་དེ་བུད་མེད་ཅིག་ཕེབས་སྲིད་པ་རེད་ཅེས་ཀྱི་ཡང་ཅིག་བཀའ་སློབ་དེ་འདྲས་གནང་ཡོད་པ་བྱུང་ཡོད་དུས་ཙམ་པ། དེ་འདྲས་ཅིག་བཀའ་འདྲི་ཅིག་ཕེབས་སོང་བསམ་སོང་། དེ་ལ་ཅིག་བཀའ་ལན་དེ་ག་རེ་གནང་སོང་། ལགས་རེད། སྤྱིར་བཏང་ད་ལྟ་འདི་གསར་འགོད་པ་དེ་གི་བཀའ་འདྲི་ཞུ་ཡ་དེ་གཅིག་དེ་འདྲའི་རེ་ཞིག་རང་ཡིན་པ་ཡོད། གཅིག་ནས་ད་ལྟ་དེ་སྐུ་མདུན་གྱི་ག་རེ་ཟེར་ན། སྐུ་མདུན་གྱི་ཡང་སྲིད་དེ་ད་ལྟའི་སྐུ་ཕྲེང་14་པའི་ཡང་སྲིད་དེ་རང་དབང་ལུང་པའི་ནང་འཁྲུངས་ཀྱི་རེད་ཟེར་ཡ་དེ་གཅིག་གསུངས་ཡོད་རེད། ད་ག་ནང་བཞིན་ཡང་གལ་སྲིད་ཡང་ག་སོ་རེད། སྐུ་མདུན་གྱི་ཅིག་འཚོ་ཞིང་གཞེས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད་ལྟ་འདི་རེད་བ། འཚོ་ཞིང་གཞེས་པའི་སྐབས་ལ་ཡང་ཅིག་སོ་སོ་གི་འོས་སྤྲུལ་དེ་འདྲ་ཡང་བདམས་སྲིད་པ་རེད་ཟེར་དེ་འདྲ་ཞིག་བྱུང་གི་ཡོད་རེད། སོང་ཙང་ད་འདི་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་དང་འགལ་གྱི་མ་རེད་པས་ཟེར་འདྲ་ཟེར་དུས་ཙམ་ན་ཨ་ནི་རིན་པོ་ཆེ་གིས་འདི་ཚོ་གང་ཡང་འགལ་གྱི་མ་རེད། ཨ་ནི་ཕོ་མོ་ག་བ་ལ་ཕྱིན་པ་ཡིན་ན་ཁོ་དེ་ལ་ཡང་ནང་བསྟན་གྱི་བཀག་རྒྱའི་ནང་ལོགས་དམིགས་བསལ་དེ་འདྲ་བཀག་འགོག་དེ་འདྲ་གང་ཡང་ཡོད་མ་རེད། འདི་ག་རེ་ཡིན་ནའི་སྲིད་པ་རེད། ག་རེ་ཡིན་ནའི་ཆོག་པ་ཞིག་རེད་ཟེར་འདི་གསུང་གི་འདུག་ལགས། ལགས་རེད། རྒྱ་མཚོ་ལགས། དེ་ནས་གཅིག་དེ་ད་ལྟ་འདི་བྱུང་སོང་། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞོགས་ཀས་གསུང་འཕྲིན་སྩལ་པ་དེའི་ནང་ལོགས་ལ་མ་འོངས་པ་ཨ་ནི་སྐུའི་ཡང་སྲིད་དེ་ཨ་ནི་ཏཱ་ལའི་བླ་མ་དགེ་རྩ་ཚོགས་པའི་གི་དབང་ལྡན་འགན་འཛིན་ཚོས་གནང་གི་རེད་ཅེས་གསུངས་གནང་སོང་། གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་དེའི་ཐོག་ལ་བཀའ་ལན་ཅིག་ཕེབས་སོང་བསམ་སོང་། བྱས་ཙང་ཨ་ནི་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་ཨ་ནི་ཕྱི་རྒྱལ་གྱི་གསར་འགོད་པ་གཅིག་གིས་དེ་བཀའ་འདྲི་ཞུས་སོང་། ད་ཅིག་དབང་ལྡན་གྱི་འགན་འཛིན་ལབ་ན་སུ་ལ་གོ་དགོས་པ་རེད་ཟེར། དེའི་ཐོག་ལ་ཅིག་གསལ་བཤད་ཞུ་རོགས་གསུངས་སོང་། དེ་ཨ་ནི་བཀའ་ལན་དེ་ག་རེ་ཕེབས་སོང་རྒྱ་མཚོ་ལགས། ལགས་འོང་། དེ་རིན་པོ་ཆེ་དེ་གསུངས་སོང་ང་། ད་སྔོན་ལ་ཡང་ད་ལྟ་དེ་རེད། ད་ད་རེས་ཀྱི་ཆོས་ཚོགས་འདིའི་ཐོག་ནས་ཡང་སྲིད་དེ་ཕེབས་ཀྱི་རེད་ཟེར་བ། ཕེབས་ངེས་གཏན་རེད། ཕེབས་པས་མ་ཚད་ཨ་ནི་ཡང་སྲིད་དེ་ཡིན་པས་ན་ད་ཅིག་ཐུགས་འགན་གཙོ་བོ་དེ་དགའ་ལྡན་ཕོ་བྲང་གི་ད་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་རང་ཚོ་ཆགས་དགོས་རེད། ད་དེ་བྱས་ཏེ་དབང་ལྡན་འགན་འཛིན་དེ་ག་སུ་ཆགས་དགོས་རེད་ཟེར་དུས་ད་ལྟ་སྐབས་སུ་བབ་པ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡང་ཡོད་བཞིན་པའི་ལས་བྱེད་ཁོ་རང་ཚོ་ཆགས་དགོས་རེད་ཟེར་དེ་གསུངས་གནང་སོང་། ལགས་རེད། རྒྱ་མཚོ་ལགས། དེ་ནས་ད་དེ་ཡིན། ད་ད་རིང་གི་ང་ཚོའི་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བར་ལམ་ཞིག་ནས་ད་རྒྱ་ནག་གི་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ལ་གནད་དོན་ཆེན་པོ་ཅིག་ཆགས་རེད། མ་འོངས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ག་འདྲས་ཆགས་ཀྱི་རེད། ད་ད་རེས་ཀྱི་གསར་འགྱུར་བརྒྱུད་ལམ། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཚང་མ་གི་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་ད་རྒྱུན་རིང་པོ་ཅིག་ད་རྒྱ་ནག་གཞུང་གིས་དཀྲོག་གཏམ་སྤེལ་ཡ་དང་དེ་ཚོ་ཚང་མ་ད་ཁ་གསལ་པོ་ཆགས་རེད། ད་མ་འོངས་པ་སྐུའི་ཡང་སྲིད་ཀྱི་གནད་དོན་དེ་གསལ་པོ་ཆགས་སོང་ལབ་ཡ་གི་ད་གསར་འགྱུར་གྱི་འགོ་བརྗོད་སྐོར་དེ་འདྲའི་མཁྱེན་མཁན་མང་པོ་ཞིག་བྱུང་སོང་། ལགས་རེད། བྱས་ཙང་ད་ད་རེས་ཀྱི་ད་དེ་ངས་རྣམ་པ་གཉིས་ཆ་ལ་བཀའ་འདྲི་ཞུ་གི་ཡིན། ད་ད་རེས་དེ་ད་གནས་ཚུལ་དེ་འདྲས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་ཕེབས་ཡ་དེ་ད་ཅིག་ཕེབས་ཡ་གི་ད་གཏན་འཁེལ་བྱུང་བ་ཅིག་བྱས། དེ་ག་ནང་བཞིན་གྱི་ད་ཡང་སྲིད་ཀྱི་ད་ཅིག་མ་འོངས་པ་སྐུའི་ཡང་སྲིད་ཀྱི་གནད་དོན་འདི་ཚོའི་ཐོག་ལ་ག་འདྲས་གནང་དགོས་ཡོད་མེད་དེ་ཚོ་བཀའ་སློབ་ལམ་སྟོན་གསལ་པོ་ཕེབས་ཡོད་དུས་ཙམ་པ། ད་ང་རང་ཚོ་བོད་པ་ཅིག་ངོས་ནས་ད་ད་རིང་ཉི་མ་དེ་ག་འདྲས་བྱས་ནས་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག་ལགས་འོང་། ད་སྤྱི་བཏང་གི་ད་ང་ཚོ་བོད་པའི་གནས་ཚུལ་ར་རེད། ད་དེ་ལས་ཀྱང་གལ་ཆེ་བ་ད་རྒྱལ་སྤྱིའི་གི་གནས་ཚུལ་ཁག་སྤེལ་མཁན་དེ་རིང་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་དཔེ་ཆ་བཞག་པ་བྱས་ན་ད་རང་ཞོགས་ཀས་ང་རང་གི་དོ་སྣང་བྱུང་བ་དེའི་ནང་ལོགས་ནས་ད་རྒྱལ་སྤྱིའི་གསར་ཁང་གྲགས་ཆེ་ཤོས་BBC་རེད། ཨ་ནི་རོའི་ཊར་གསར་ཁང་། ནིའུ་ཡོག་ཊའིམ་སི། ANI། ད་ག་ནང་བཞིན་ཀོ་རི་ཡ། ཧྥ་རན་སི། དེ་བས་ན་མང་པོ་ཞེ་པོ་ཅིག་ཕེབས་ཤག་ད་ཁོང་ཚོ་གིས་སྤེལ་བའི་གནས་ཚུལ་མང་པོ་ཞིག་ད་གིན་ཉིན་གུང་དུ་བ་ནས་ཚང་མ་ཐོན་ཚར་སོང་ང་། ཁོང་ཚོ་གིས་གནས་ཚུལ་སྤེལ་བའི་དེ་ཚོའི་ནང་ལོགས་ལ་ཡ་ག་རེ་གསལ་པོ་ཐོན་ཤག་ཟེར་དུས་ཙ་ནས། རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་ཕེབས་ཕྱོགས་ཀྱི་ཐད་ལ་ཡ་སྐུ་མདུན་གྱིས་དེ་རིང་གསལ་པོ་བཟོས་སོང་ཟེར་ཡ་དེ་གསལ་པོ་ཞེ་པོ་ཅིག་བཟོས་གནང་ཤག་སོང་ཙང་ད་དེའི་ཐད་ལ་ཡ་ད་རྒྱ་ནག་གཞུང་གིས་དེ་སྔ་ནས་ད་ཅིག་གྲ་སྒྲིག་འདྲ་མི་འདྲ་བྱེད་བསྡད་ཡོད་རེད། དེ་སྔ་ལ་ཡ། སོ་སོ་གི་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་ད་ག་སོ་རེད། ལོ་རྒྱུས་ལ་ཡ་ཅིག་འགྲེལ་བརྗོད་ལོག་པ་རྒྱག་ཡ། ད་ག་ནང་བཞིན་གསེར་བུམ་དཀྲུག་གི་རེད་ཟེར་ཡ། གཅིག་ནས་ད་ཅིག་རྒྱ་ནག་གཞུང་ཟེར་ཡ་དེ་སྤྱིར་བཏང་གཅིག་ནས་ཆོས་མི་ལེན་གི་ཁས་མི་ལེན་མཁན་ཅིག་རེད། དེ་རེད། ད་གང་ལྟར་སོ་སོ་གི་དགོས་མཁོ་ཅིག་གི་དབང་དུ་སླེབས་སོང་ན། དེ་ན་ག་རེ་ཡིན་ནའི་བྱེད་ཡག་གི་རྣམ་པ་ཅིག་དེ་ས་སྔ་མ་ནས་བསྟན་གྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་དེ་རིང་གི་ད་དུས་ཉིན་མོ་འདི་འདྲ་ཅིག་ཡིན་པས་ན། ད་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་མ་འོངས་པའི་གི་ཡང་སྲིད་འདེམས་ཕྱོགས་ཀྱི་ཐད་ནས་དཔེ་ད་ཁོ་ར་ས་མཚམས་ད་མ་སོང་ན་གསལ་པོ་གསལ་རྐྱང་ཅིག་དེ་འདྲས་བཟོས་སོང་བསམ་པ་ཅིག་དྲན་གྱི་འདུག་སོང་ཙང་དེ་འདྲའི་གི་ཐོག་ནས་ད་ང་ཚོ་གཙོ་བོ་བོད་མི་རིགས་རེད། དེ་དང་འབྲེལ་བའི་ཐོག་ནས་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གི་ཕྱོགས་ག་རེ་ཟེར་རེད། ད་ཅིག་ཚང་མ་ལོག་ལ་ཡང་ད་དེ་རིང་གི་ཉིན་མོ་དེ་ང་ཚོ་གི་ག་རེ་ཟེར་རེད། ད་ཅིག་དགའ་བསུ་ཞུ་འོས་པ་ཅིག་དང་། ད་ག་ནང་བཞིན་སྐུ་མདུན་ལ་ཡང་ཐུགས་རྗེ་ཆེ་ཞུ་འོས་པའི་ཉིན་མོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ད་མ་འོངས་པ་ད་ལྟའི་གི་རྒྱལ་བ་སྐུ་ཕྲེང་14་པ་འདིའི་གི་མཛད་པ་དེ་གས་ད་མུ་མཐུད་རྒྱུན་བསྐྱང་ཡ་ལ་རྒྱལ་བ་སྐུ་ཕྲེང་15་པ་མུ་མཐུད་ཕེབས་ངེས་པ་རེད། ད་དེ་འདྲའི་གི་ཅིག་ཐུགས་ཐག་ཆོད་པོ་ཅིག་དེ་འདྲས་གནང་ཡོང་དུས་ཙ་ན་དངོས་གནས་དྲང་གནས་ད་དེ་རིང་གི་ཉིན་མོ་དེ་ང་རང་ཚོ་ནམ་ཡང་བརྗེད་པར་དཀའ་བ་ཅིག་ད་ལོ་རྒྱུས་ནང་ལོགས་འཁོད་ཡ་ནི་གསལ་པོ་གསལ་རྐྱང་དེ་འདྲས་ཆགས་པ་རེད། འོ་འདྲས་བསམ་གྱི་འདུག་ལགས། ལགས། བྱས་ཙང་ད་དབང་འདུས་ལགས་དེའི་ཐོག་ལ་ག་རེ་གསུང་ཡ་ཡིན་ན། ལགས་རེད། ད་གོང་དུ་རྒྱ་མཚོ་ལགས་གསུངས་པ་ནང་བཞིན་གྱི་ད་དེ་སྔ་རོ་ཅིག་ཡིན་ན་ད་ང་ཚོ་བོད་པ་དེ་ཚོ་ཚང་མ་ལོ་བོད་པ་ཙམ་མ་ཟད་ད་རྒྱལ་སྤྱིའི་ནང་ལ་མི་མང་པོ་ཅིག་དོ་སྣང་བྱེད་བསྡད་ཡོད་རེད། བོད་པ་དེ་ཚོ་ཡིན་ན་ད་ཏེས་རྒྱལ་བ་སྐུ་ཕྲེང་14་གི་ཡང་སྲིད་དེ་ག་འདྲས་ཆགས་ཀྱི་རེད་ལབ་ནས་ད་ཏེས་ནག་ཁུང་ནང་བསྡད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མུན་པའི་ཁྲོད་སླེབས་རྒྱུ། ད་ད་རང་ཞུ་བ་སྐུ་མདུན་གྱི་བཀའ་སློབ་དུ་མར་ཕེབས་ཡོད་དུས་ད་གསལ་པོ་ཅིག་ཆགས་ཡོད་དུས་ད་དེ་དཔེ་ནག་ཁུང་ནང་ནས་ཞུ་མར་པ་གྱུར་ནང་བཞིན་དཔེ་གསལ་པོ་རེད་བསམ་གྱི་འདུག་ད་འདི་སོང་ཙང་ད་རྒྱལ་སྤྱིའི་ཐོག་ལ་ཡིན་ན་རེད། ད་བོད་མི་ཚོའི་ཁྲོད་ལ་ཡིན་པ་ཡིན་ན་རེད། ད་རྒྱ་ནག་ལ་ཡིན་པ་ཡིན་ན་རེད། ད་རྒྱ་ནག་རུ་ཡིན་པ་སང་ད་བརྡ་ལན་ཅིག་གསལ་པོ་ཅིག་ད་གོང་དུ་ཞུས་པ་ནང་བཞིན་གོང་དུ་དེ་རྒྱ་མཚོ་ལགས་ཞུས་པ་ནང་བཞིན་རྒྱ་ནག་གིས་ད་འདས་པའི་ལོ་མང་པོའི་ནང་ལོགས་ལ་ད་༸གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐད་ལ་ཨ་ནི་ཇུས་གཏོགས་མང་པོ་ཞིག་བྱེད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ལྷག་པར་དུ་དཀྲོག་གཏམ་དེ་འདྲ་བཟོས་རྗེས་ད་རྒྱལ་བ་སྐུ་ཕྲེང་གི་སྒང་དེ་ཚོ་ཡང་གསེར་བུམ་དཀྲུགས་ཡོད་རེད། དེ་ཡང་ང་ཚོ་གསེར་བུམ་དཀྲུག་དགོས་རེད་ལ། ད་དེ་འདྲའི་གནད་དོན་མང་པོ་ཅིག་འཁྱེར་རྗེས་ད་གང་ལྟར་ཁོ་རང་ཚོའི་ངོས་ནས་རྒྱལ་བ་སྐུ་ཕྲེང་14་པའི་གི་ཡང་སྲིད་དེ་ངོས་འཛིན་བྱེད་ཡག་གི་ཐབས་ཤེས་བཏང་དགོས་ར། ད་དེ་དེ་རིང་འདུག་བྱས་ནས་སྒོ་ལྕགས་བརྒྱབ་པ་ནང་བཞིན་བྱས་ནས་ད་རྦད་མེད་པ་འདྲ་བོ་ཅིག་ད་གསལ་སྟོན་ཆགས་རེད་བསམ་གྱི་འདུག་ཐེངས་འདིའི་ང་ཚོའི་གི་ད་རིང་གི་སྤྱི་ཟླ་7་པའི་ཚེས་2་ཀྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་གི་ལས་རིམ་ཁག་མུ་མཐུད་ནས་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།